བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་15དང་ཕྱི་ལོ་2022ལོའི་ཟླ་བ་3པའི་ཚེས་18རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་གྱི་བཀའ་ཆོས་ཐོག་ལ་གང་ཉིད་མཆོག་ད་ལྟ་སྐུ་གཟུགས་གསལ་ཐང་ཡིན་པ་མ་ཟད། ད་དུང་ལོ་བཅུ་ཕྲག་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། དེ་ཡང་ད་རིང་བོད་ཚེས་15ཆོ་འཕྲུལ་དུས་ཆེན་གྱི་ཉིན་ཁྱད་པར་ཅན་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་གང་ཉིད་དངོས་སུ་ཆིབས་བསྒྱུར་བསྐྱངས་ཏེ། སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་རྒྱལ་ས་ལྡི་ལིར་སྐུ་ཡི་འཕྲོད་བཞེས་བརྟག་དཔྱད་སླད་ཆིབས་བསྒྱུར་བསྐྱངས་འཆར་ཡོད་ན་ཡང་། ད་ལྟ་མགོན་པོ་གང་ཉིད་མཆོག་སྐུ་གཟུགས་གསལ་ཐང་ཡོད་སྟབས་གནས་སྐབས་ཕར་འགྱངས་གནང་བ་ཡིན་པས། དེ་དོན་ཚང་མས་བློ་བདེ་པོ་བྱོས་ཞེས་བཀའ་བཟང་འདི་ལྟར་ཕེབས་ཡོད་པ་རེད། ལྡི་ལི་ཡང་ད་ཡིན་གཅིག་མིན་གཅིག་འགྲོ་དགོས་གལ་མི་འདུག་བྱས་ཙང་ངས་མ་འགྲོ་རྒྱུ་བྱས་པ་ཡིན། ད་རྡོ་རྗེ་གདན་ལ་ཡ། དགུན་ཁ་མ་གི་རྡོ་རྗེ་གདན་ལ་ཡ་ད་ཆ་ཆེན་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཞོར་ལ་ཡ་ཨེ་ནི་མ་གི་ལྡི་ལི་སྨན་ཁང་ལ་ཡ་ཞོར་ལ་བརྟག་དཔྱད་བྱས། བྱས་ཙང་ཀ་ད་ལྡི་ལི་མ་འགྲོ་ཡ་བྱས་པ་ཡིན། ང་དེ་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་ཨེ་ནི་གཟུགས་པོ་ནི་ཨ་འདི་ལབ་ཡ་དེ་རེད། བདེ་པོ་ཞེ་དྲག་འདུག་མ་གཞི་ང་རས་མོར་འདྲེ་རྒྱབ་བརྟག་དཔྱད་བྱས་པ་ཡིན། ཨེ་ནི། ད་ག་རྡ་རམ་ས་ལ་ལྷོད་ལྷོད་བྱས་བསྡད་བཞག་ན་འདི་ཡག་བྱས་གོ་ད་ལྡི་ལི་འགྲོ་ཡག་གི་འཆར་གཞི་འབྱོར་ཏེ་འདི་ཨེ་ནི་གནས་སྐབས་གཅིག་མོ་བྱས་འདུག་ཟིན་ད། ད་ཁྱེད་རང་ཚོ་བློ་བདེ་པོ་ཅིག་བཞུགས་ཨ། ཤེས་སོང་ཨ། ཨ་ད། ང་སྐུ་འབུམ་ནས་ཡོང་པའི་བླ་མ་འདི་བདེ་ཐང་བྱས་བསྡད་དེ་ཡོད། བྱས་ཙང་ཁྱེད་རང་ཚོས་དེ་བློ་བདེ་པོ་ཅིག་བཞུགས་ཤིག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མིར་མཚོན་ན། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཉམས་དམའ་བོ་དང་རང་ཡུལ་བྲལ་ནས་བཙན་བྱོལ་དུ་གྱར་དགོས་བྱུང་ཡོད་ཀྱང་། ཆོས་དང་རིག་གཞུང་གི་ཐོག་ནས་མགོན་པོ་གང་ཉིད་ཀྱིས་མཚོན། བཙན་བྱོལ་བོད་མི་ཚོས་ད་བར་བདག་གཅེས་གང་ཐུབ་ཅི་ཐུབ་བྱས་ཡོད་པ་དང་། མུ་མཐུད་གཞོན་སྐྱེས་སློབ་ཕྲུག་དང་བཅས་པ་ཚང་མས་དེ་ལྟར་བདག་གཅེས་དང་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གང་ཉིད་མཆོག་སྐུ་ཁམས་གསལ་ཐང་ཡོད་པ་མ་ཟད། ད་དུང་ལོ་ངོ་བཅུ་ཕྲག་རིང་ལ་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། ས་དེར་དེ་ཁྱེད་རང་ཚོ་མི་ཆོས་ཞུ་བ་སྤྱི་དང་ལྷག་པར་ཨེ་ནི་ང་ཚོ་སློབ་གྲྭ་གཞོན་སྐྱེས་ཡོད་པ་ཡིན་དུས་ཙང་ནས་ང་འདི་ལབ་སྙིང་འདོད་སོང་། ཨེ་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་བྱ་དགོས་རེད། ཤེས་སོང་ཨ། ད་ང་ཡང་ལོ་ཡར་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་ལོ་བཅུ་ཕྲག་ཕལ་ཆེར་བསྡད་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཧུར་ཐག་བྱེད་ཤོག་ཨ། ངས་འགོ་ཁྲིད་ལམ་སྟོན་བྱས། པུས་མོ་ཏོག་ཙམ་མ་བདེ་རེ་ཞིག་འདུག་གལ་སྲིད་དགོས་གལ་བྱུང་ན་ངས་འཁར་རྒྱུག་ཞིག་བཙུགས་བྱས་འགྲོ་བསྡད་ཡ་ཅིག་དེ་མེད་ན་ཡང་དེ་ག་སོ་རེད། རྐུབ་བཀྱག་སྒང་འདུག་བསྡད་བྱས། ང་ཚོ་བོད་སྐད་དེ་འདྲ་ཟེར་ང་། སྲབ་ཤ་མེ་འབར་ཟེར་ཅིག་མ་རྐང་པ་ཡག་པོ་ཞིག་བཙུགས་མ་ཐུབ་པ་བྱས་ས་ལ་མར་འདུག་བསྡད་དགོས་ཅིག་ཡིན་ནའི་ཁ་ནས་མེ་འབར་ནང་བཞིན་བཤད་ཡོད། སྲབ་ཤ་མེ་འབར་བྱས་ཙང་ང་དེ་ཕལ་ཆེར་སྲབ་ཤ་མེ་འབར་གྱི་གཡའ་རུ་ཧབ་ཙམ་ཡོད་རེད་ད། ཐེངས་འདིའི་གསུང་ཆོས་འདི་བཞིན་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྗེས་སུ་མང་ཚོགས་ལ་མགོན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐལ་བྱུང་བ་ལོ་ངོ་གཉིས་རྗེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་ཀྱི་དེང་རབས་གཞས་པ་གྲགས་ཅན་གཞོན་སྐྱེས་ཚེ་དབང་ནོར་བུ་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་25ཉིན་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ ཁུངས་འཕེར་གསལ་རྟོགས་བྱུང་བར། གཟའ་འཁོར་འདི་ཡི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འདས་པོ་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ད་ག་ནང་བཞིན་བདུན་ཕྲག་འདི་ནང་གཞས་པ་ཁོང་དང་འབྲེལ་བའི་གནས་ཚུལ་གཞན་ཞིག་འབྱོར་གསལ་ལ། ཟླ་བ་འདིའི་ཕྱི་ཚེས་2་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཚེ་དབང་ནོར་བུ་ལགས་ཀྱི་ནང་མིར་དམ་པ་ཁོང་འདས་གྲོངས་སུ་གྱུར་ཟིན་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག་པ་ལས། འདས་པོ་དམ་པ་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པ་རེད་འདུག་ཕྱི་ལོ་1996་ལོར་བོད་ནག་ཆུ་གྲོང་ཁྱེར་དུ་སྐྱེས་པའི་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་འདི་ལོ་སྤྱི་ཟླ་2་པའི་ཚེས་25་ཉིན་ལ་བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་བ་དང་། ཉིན་ཤས་རྗེས་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཕྱིར་བསྒྲགས་བྱུང་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེ་བའི་རྐྱེན་གྱིས་གནས་ཚུལ་དུས་ཐོག་ཏུ་འབྱོར་དཀའ་བ་མ་ཟད། གནས་ཚུལ་ཞིབ་ཕྲ་ཤེས་རྟོགས་མེད་པའི་གནས་སྟངས་ཆགས་ཡོད། བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་བསྐྱངས་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉེ་བའི་ཆར་བོད་ནང་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐོར་དང་། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་ལྔ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྲོས་ཆོད་གྲོས་འཆར། ད་ག་ནང་བཞིན་ཉེ་བའི་ཆར་བོད་ནང་རྒྱ་ནག་གཞུང་ནས་ཁམས་བྲག་འགོ་ཏུ་སྟོན་པའི་སྐུ་བརྙན་སོགས་གཏོར་བཤིག་བཏང་བའི་གནད་དོན་དང་། རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་གནད་དོན། གཞན་ཡང་ཐེངས་འདིའི་གྲོས་ཚོགས་ལས་རིམ་གྱི་དུས་ཚོད་མང་བ་དེ་རྩིས་ལོ་2020་ནས་2021་ལོའི་ལས་ཁུངས་བདུན་གྱི་ལས་བསྡོམས་ཐོག་ལ་ཕེབས་རྒྱུ་ཡིན་པ་སོགས་གསུངས་ཡོད་པ་རེད། གྲོས་ཚོགས་སུ་སྤྱི་འཐུས་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་ཅན་ཞིག་སྤྱི་མོས་ཐོག་ནས་གཏན་འབེབས་དང་། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དོན་ཚན་ལྔ་ཅན་ཞིག་སྤྱི་མོས་ཐོག་ནས་གཏན་འབེབས། ཁྲིམས་བཟོའི་ལས་དོན་ཁག་ཅིག་གནང་ཡོད་པ་རེད། ད་ག་ནང་བཞིན་ཐེངས་འདིའི་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་ཕྱི་ལོ་2020་ནས་2021་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་བཅས་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་མཇུག་སྒྲིལ་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་གཉིས་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྤྱིར་གྲོས་ཚོགས་ཚོགས་དུས་གསུམ་པ་དེ་བཞིན་མུ་མཐུད་རིང་མིན་ཕྱི་ཚེས་21་ནས་31་བར་བཅས་ལས་ཉིན་གྲངས་10འི་རིང་ལ་བསྐྱང་རྒྱུ་རེད་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་པུར་ཝ་ལ་དཔལ་ས་སྐྱའི་མ་དགོན་བཤད་སྒྲུབ་ཐུབ་བསྟན་རྣམ་རྒྱལ་གླིང་དུ་སྐྱབས་མགོན་གོང་མ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་རབས་43པའི་ཁྲི་འདོན་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་མཛད་སྒོའི་ཐོག་ལ་ལྷན་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་འཕྲིན་སྒྲོག་སྦྱང་གནང་འདུག་དེ་ཡང་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཁྲི་འཛིན་གྱི་ཐུགས་འགན་བཞེས་པའི་རིང་བསྟན་འགྲོའི་སྤྱི་དང་བྱེ་བྲག་ཏུ་རླབས་ཆེན་གྱི་མཛད་བཟང་བསྐྱངས་པ་རྣམས་ལ་གུས་བཀུར་བསྔགས་བརྗོད་དང་། སྐྱབས་མགོན་གོང་མ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་དཔལ་ས་སྐྱའི་ཁྲི་འཛིན་43པར་གསེར་གྱི་ཁྲི་འཕང་མངོན་པར་མཐོ་བར་མངའ་གསོལ་གཟེངས་བསྟོད་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གུས་པ་ཆེན་པོས་འཚམས་འདྲི་ཞུས་འདུག་བོད་འདི་བཞིན་ལོ་གཉིས་བསྟུད་མར་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཀྱི་གྲས་སུ་ཚུད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2022་ལོའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་འདི་བཞིན་ལོ་གཉིས་བསྟུད་མར་འཛམ་གླིང་ནང་ཆབ་སྲིད་ཀྱི་ཐོབ་ཐང་དང་ཆེས་རང་དབང་མེད་པའི་རྒྱལ་ཁབ་སི་རི་ཡ་དང་སུ་དཱན་གཉིས་དང་གཅིག་མཚུངས་ཆགས་ཡོད་པ་གསལ་ཡོད་པ་རེད། Freedom House་ཞེས་རང་དབང་ཁང་པའི་སྙན་ཐོའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་དང་བཅས་པ་རྒྱ་ནག་ཅན་དུ་བསྒྱུར་བཞིན་ཡོད་པ་མ་ཟད། སྲིད་བྱུས་ཁག་ཕྱི་གསལ་ནང་གསལ་མེད་པའི་ཐོག་ནས་ལག་བསྟར་བྱས་པ། ད་ག་ནང་བཞིན་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་རང་དབང་། བོད་མིའི་ཆོས་དད་རང་དབང་སོགས་ལ་རྩིས་མེད་རྡོག་རོལ་བཏང་བ། ཆབ་སྲིད་ཀྱི་ལྟ་བ་བསྒྱུར་ཐབས་བྱེད་བཞིན་ཡོད་སྟབས། བོད་ནང་གི་རང་དབང་གི་གནས་སྟངས་ནི། འདས་པའི་ལོ་བདུན་རིང་ལ་འཛམ་གླིང་ནང་ཆེས་སྡུག་ཤོས་གྲས་སུ་ཚུད་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།